གསན་རོགས་ཁྱེད་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ལས་རིམ་གྱི་དགུན་གནང་གི་ལས་རིམ་དེ་ད་ལྟ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་བོད་ནང་སྐད་གྲགས་ཡོད་པའི་ཁོར་ཡུག་སྲུང་སྐྱོབ་པ་དང་གནའ་རྫས་དངོས་རིགས་ཉར་ཚགས་པ། དེ་བཞིན་ཚོང་པ་ཆེན་པོ་བཅས་རུ་ཀི་ཀརྨ་བསམ་གྲུབ་ལགས་དང་ཁོང་གི་བུ་སྤུན་གསུམ་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་སྐུ་མགྲོན་གྱི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དེ་ནས་ད་ལྟ་དེ་རིང་གི་ངོ་སྤྲོད་ཞུས་པ་ནང་བཞིན་དུ་ཕྱི་ལོ་2008ཀྱི་ནང་ནས་བཟུང་སྟེ་བོད་ཆོལ་ཁ་གསུམ་ཀ་རུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་བྱུང་བའི་རྗེས་སུ་ད་རག་བར་དུ་བོད་ཀྱི་སྐད་གྲགས་ཆེ་བའི་རྩོམ་པ་པོ་དང་སྒྱུ་རྩལ་བ། དོན་གཉེར་བ་50ལྷག་འཇུ་བཟུང་བཀག་ཉར་བྱས་པ་དང་གར་སོང་ཆ་མེད་དུ་གྱུར་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་སྤེལ་བའི་བཙན་པོའི་ཕོ་ཉ་ཟེར་བའི་སྙན་ཐོའི་ནང་དུ་བཀོད་ཡོད་པ་རེད། དེ་བཞིན་བོད་ཀྱི་ཚོང་པ་མང་པོ་ཞིག་གིས་ལའང་དཔལ་འབྱོར་གྱི་གནས་སྟངས་དེ་ཆབ་སྲིད་ཀྱི་གནད་དོན་ལ་གྱུར་ཏེ་འཇུ་བཟུང་བྱས་པ་སོགས་ཀྱི་གནས་ཚུལ་མང་པོ་བྱུང་ཡོད་པ་བཞིན་དུ་ཀརྨ་བསམ་གྲུབ་ལགས་དང་ཁོང་གི་བུ་སྤུན་གཉིས་བཅས་པ་བུ་སྤུན་གསུམ་གྱི་ལོ་རྒྱུས་དེ་ཡང་དཔལ་འབྱོར་གྱི་གནད་དོན་ཆབ་སྲིད་དུ་གྱུར་པའི་དཀའ་ངལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། རེད། ད་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟ་ཅིག་ཉེ་ཆར་ཕྱི་ལོ་2008ནས་བཟུང་སྟེ་ད་བོད་པ་མང་པོ་ཞིག་ད་དམིགས་བསལ་གྱི་ཅིག་ཤེས་ལྡན་མི་སྣ་དང་ཡང་ཅིག་གནད་འགག་ཅན་གྱི་མི་སྣ་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་དང་ཡང་ན་ཁྲིམས་ལ་སྦྱོར་བའི་གནས་ཚུལ་མང་པོ་བྱུང་འདུག་ད་དམིགས་བསལ་གྱི་དེ་རིང་ང་རང་ཚོ་ངོ་སྤྲོད་བྱས་ཏེ་ད་ཀརྨ་བསམ་གྲུབ་ལགས་ཁོ་རང་ཚོ་སྤུན་གསུམ་ཆ་དེ་འཛིན་བཟུང་བཀག་ཉར་བྱས་པ་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་མང་པོ་ཞིག་ཐོན་ནས་དོ་སྣང་ཆེན་པོ་བྱུང་སོང་། དེ་འདྲ་དོ་སྣང་གསར་པ་ཅིག་བྱུང་བ་དེ་ག་རེ་བྱས་ནས་མཐོང་གི་འདུག་ད་འདི་ཡོང་དགོས་རྒྱུ་མཚན་ཞིག་ཁ་ཤས་བརྗོད་ས་རེད། དང་པོ་དེ་ཡིན་ན་ཁོང་ཚོ་བུ་སྤུན་གསུམ་དེ་རིན་ཆེན་བསམ་གྲུབ་དང་ཀརྨ་བསམ་གྲུབ། ཨ་ནི་འཇིགས་མེད་དབང་རྒྱལ་ཚང་། ཁོང་ཚོ་བུ་སྤུན་གསུམ་དེ་ཡིན་ན་རྒྱུན་དུ་འཁོར་ནས་ཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞེ་དྲག་ཤུགས་རྐྱེན་ཡོད་མཁན་དང་། ལྷག་པར་དུ་རིན་ཆེན་བསམ་གྲུབ་དང་ཨ་ནི་ཁོ་རང་སྤུན་ཀྱག་འོག་མ་ཆུང་ཤོས་དེ་ཡིན་ན་འཇིགས་མེད་དབང་རྒྱལ་ཟེར་མཁན་དེ་ཡིན་ན་ཞེ་དྲག་གི་འདོད་པ་ཁོར་ཡུག་སྲུང་སྐྱོབ་བྱས་འདོད་པ་ད་རྒྱ་ནག་ནང་ལོགས་ཐོག་ལ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་མཁན་ཅིག་རེད་ཤག་དེ་འདྲས་ཅིག་འཛིན་བཟུང་བྱས་པའི་གནས་ཚུལ་དེ་ཡིན་ན་ད་རང་བཞིན་གྱི་མིས་དོ་སྣང་བྱེད་ཡ་དེ་ཡིན་ན་ཁོ་ཅིག་གི་ཁྱད་ཆོས་རེ་ཆགས་བསྡད་ཡོད་ས་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་གིན་ཡང་འདི་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ཡིན་ན་དེ་རིང་འདིའི་ཁྱད་ཆོས་གཞན་པ་གཅིག་ག་རེ་འདུག་ཟེར་ན་དེ་རིང་ཁ་སང་ད་འདི་སྔོན་ལ་ཡིན་ན་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་གསུམ་དེ་ད་བོད་ནང་ལ་ཡང་སེ་ཡོང་གི་ཡོད་རེད། ལས་ཡིན་ན་ལས་ད་ཅིག་དངོས་གནས་ཁྲོམ་གཞུང་ཕྱིན་བྱས་ཁྲོམ་སྐོར་བྱས་རྒྱ་ནག་གཞུང་གི་སྲིད་བྱུས་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་བྱས་འཛིན་བཟུང་བྱས་པ་དེ་ཡང་སེ་ཡོང་གི་ཡོད་རེད། དེ་གི་མ་ཡིན་པའི་ཡང་དོགས་པ་ལ་ཡ། ད་རྩོམ་འདི་བྲིས་རྗེས་རྒྱ་ནག་གཞུང་ལ་ཡང་ཐད་ཀར་སྐྱོན་བརྗོད་བྱེད་མཁན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དེ་རིང་ཁ་སང་གནས་ཚུལ་མང་འགྲོ་འདུག་ཨ། ད་ད་རིང་ཁོ་ཚོ་གསུམ་དེ་ཡིན་ན་སྤུན་ཀྱག་གསུམ་དེ་ལྷག་པར་དུ་རིན་ཆེན་བསམ་གྲུབ་དང་ཨ་ནི་ཁོ་རང་སྤུན་ཀྱག་འོག་མ་འཇིགས་མེད་རྣམ་རྒྱལ་ཟེར་མཁན་དེ་ཁོ་གཉིས་གཉིས་སྤྱིར་བཏང་ཡིན་ན་རྒྱུན་དུ་འཁོར་ནས་ད་ཆབ་སྲིད་དང་འདི་ལ་རྩ་བ་ནས་འབྲེལ་བ་མ་བྱེད་མཁན་དང་ཨ་ནི་སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རང་བྱས་བྱས་ཁོ་རང་གཉིས་ལས་ཀ་བྱེད་ཡག་གི་ལས་ཀ་བྱེད་རོགས་དང་ལས་ཀའི་ཅིག་ལས་རོགས་དང་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ག་དེ་ཧ་ལམ་ཅིག་ཕྱི་རྒྱལ་ཟེར་མཁན་མ་རེད་འདུག་ཨ། མང་ཆེ་ཡིན་ན། རྒྱ་ནག་ནང་ལོགས་ལ་ཡོད་པའི་ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་མི་སྣ། ལྷག་པར་དུ་ནི་པེ་ཅིང་སློབ་གྲྭ་ཆེན་མོའི་ནང་ལོགས་ད་བར་སློབ་གྲྭའི་ཨ་ནི་དབུ་འཛིན་སོགས་པའི་ད་ག་ད་རྒྱ་ནག་ནང་ལོགས་མི་སྣ་གལ་ཆེན་པོ་ཞེ་པོ་ཅིག་དེ་ཚོ་ཚང་མ་ལོག་གི་ནམ་རྒྱུན་ནས་བསྔགས་བརྗོད་བྱེད་སའི་ཨ་ནི་དངོས་གནས་བོད་མི་དཀྱུས་མ་ཅིག་གིས་རང་གི་འགན་ལེན་བྱས་ཁུར་ལེན་བྱས་ཡིན་ན་ཅིག་ས་གནས་ཀྱི་འདི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་བཏང་ཡིན་ན་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱས་ཡིན་ན་འདི་འདྲའི་གི་ལས་ཀ་བྱེད་མཁན་ཅིག་ལ་ད་ད་རིང་འདི་འཛིན་བཟུང་བྱས་བྱས་ཅིག་ཆབ་སྲིད་ཀྱི་མིང་གཡོག་ནའི་རེད། ད་དཔལ་འབྱོར་གྱི་ཁ་བཏགས་ནའི་རེད། འདི་འདྲའི་བྱེད་སོང་བ་མི་ཚང་མ་ལོག་གི་ད་བློ་འཚབ་བྱེད་ཡ་ཆགས་བསྡད་ཡོད་ས་རེད། འདི་ག་སུ་རེད་ཅིག་ཡང་རྒྱ་ནག་གཞུང་གི་སྲིད་ཇུས་གསར་པ་ཅིག་མེད་འགྲོ་འོ་མའི་གོམ་པ་གསར་པ་རྒྱག་མེད་བསམ་བློ་འཚབ་བྱེད་ཡ་ཆགས་བསྡད་ཡོད་ས་རེད། རེད། ད་ནང་བཞིན་རིན་ཆེན་བསམ་གྲུབ་ལགས་ཁོ་རང་གི་ལོ་རྒྱུས་ལ་ཡང་ང་ཚོས་ཕར་བལྟས་པ་ཡིན་ན་ཁོ་རང་དང་པོ་བོད་པའི་གི་ད་དགེ་འདུན་པ་ཅིག་རེད་དང་། འདི་འདྲའི་ཐོག་ནས་ད་ཡང་ནང་ཆོས་ཀྱི་བསམ་བློའི་འཁྱེར་སྟངས་ཐོག་ནས་ཡང་ཁོར་ཡུག་སྲུང་སྐྱོབ་ལ་མི་མང་སློབ་གསོ་རྒྱབ་དུས་ཡང་ཕན་ཐོགས་མང་པོ་ཞིག་ཡོང་གི་ཡོད་ཟེར་བ། ད་རེད་ཤག་ད་རིན་ཆེན་བསམ་གྲུབ་ལགས་དང་ཀརྨ་བསམ་གྲུབ་དང་ཁོ་ཚོ་སྤུན་ཀྱག་དེ་ག་དེ་ད་སྤྱིར་བཏང་ང་ཚོ་འདི་མི་ཁོ་ཚོ་དེ་ཐུག་པའི་མྱོང་ཡོད་མ་རེད། འབྲེལ་བ་འདི་ག་ག་ཡོད་མ་རེད། ལས་ཡིན་ནའི་རྒྱ་ནག་གི་གསར་ཤོག་འདི་སྒང་ལ་ཡ་ལྷག་པར་དུ་རིན་ཆེན་བསམ་གྲུབ་ཀྱི་སྐོར་གྱི་གནས་ཚུལ་མང་པོ་ཞིག་འདུག་ད་ག་ནང་བཞིན་ད་ཅིག་གི་ཉེ་དུས་ད་དེ་བོད་རང་སྐྱོང་ལྗོངས་ནང་ན་བཏོན་པའི་དེབ་ཅིག་རེད། ད་དེ་ཨ་ནི་རྒྱ་ནག་ནང་ལོགས་ཀྱི་ལིའུ་ཅན་ཆང་ཟེར་དེ་ཁོ་རང་ཡིན་ན་རྒྱུན་དུ་འཁོར་ནས་ཅིག་གསར་འགོད་པ་སྐད་གྲགས་ཡོད་མཁན་ཅིག་རེད། ཁོ་རང་གིས་ཨ་ནི་ཁོ་ཚོ་ད་བུ་སྤུན་གཙོ་བོ་བྱས་པའི་གསུམ་གཙོ་བོ་བྱས་པའི་ཡིན་ན་བོད་ནང་ལོགས་མི་ཁག་ཅིག་སྐོར་དེབ་བཏོན་བྱས་ཡིན་ན་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གི་དེབ་བཏོན་ད་ག་འདྲ་ཟླ་བ་ཁ་ཤས་ལས་བརྒལ་ཕྱིན་ཡོད་མ་རེད། ད་དེབ་འདིའི་ནང་ལོགས་ལ་ཡང་དངོས་གནས་ཁོ་ཚོ་འདི་ག་དེ་ལྷག་བསམ་རྣམ་དག་གི་ལས་ག་འདྲ་བྱེད་ཀྱི་ཡོད་མེད། སྤྱི་ཚོགས་ལ་ཞབས་ཞུ་ག་འདྲ་བྱེད་ཀྱི་ཡོད་མེད། རྦད་དེ་བསྔགས་བརྗོད་ད་ཧ་ལམ་མགོ་ནས་རྐུབ་བར་དུ་ཁོ་རང་བསྔགས་བརྗོད་ཀྱི་ཐོག་ནས་བྲིས་འགྱུར་བྱས་བྱས་ན་ད་ང་ཚོས་དེ་ཚོ་བལྟས་པ་ཡིན་ན་ཁོ་ཚོའི་རྒྱུན་དུ་མི་ཚེའི་སྐྱེལ་སྟངས་དང་བསམ་བློའི་གཏོང་ཕྱོགས་དང་འདི་འདྲས་ཞེ་པོ་ཅིག་ད་ཧ་གོ་ཡ་ཡོད་པ་ཅིག་རེད་ཤག་བྱས་ཙང་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་རིན་ཆེན་བསམ་གྲུབ་ལགས་ཁོ་རང་སྔས་མ་ད་དགེ་འདུན་པ་ཡིན་ས་རེད། རྗེས་ལ་ཡ་ད་ག་འདྲ་བསྐྱར་བབས་ཚར་བའི་རྗེས་ལ་ཡིན་ན་ཨ་ནི་ཅིག་ད་ནང་ཆོས་ཀྱི་བསམ་བློའི་བཏང་ཕྱོགས་དང་དེ་འདྲས་མང་པོ་ཞེ་པོ་ཅིག་ཨ་ནི་ བརྒྱུད་བྱས་ཡིན་ན་ད་དེང་དུས་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་བསམ་བློ་གསར་པ་དང་དེ་ཚོ་ད་མཉམ་དུ་རེ་སྤྲད་བྱས། ཨ་ནི་ས་གནས་མི་མང་ལ་ཡང་སློབ་གསོ་རྒྱབ་དུས་ད་སྤྱིར་བཏང་གི་ཕྱི་ནས་ཡོང་བྱས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད། འཛམ་བུ་གླིང་དེར་སྐད་ས་ཅིག་ག་ཚོད་རེད་ཅེ་རང་བྱུང་ཁོར་ཡུག་གནོད་འཚེ་ཡོང་ཉེན་ཁ་ཆེན་པོ་ཡོད་ས་འདི་གཅིག་པོ་མ་ཡིན་པའི་ས་གནས་མི་རང་གིས་ད་བོད་སྐད་ཐོག་ནས་ང་རང་ཚོ་སྲོལ་རྒྱུན་གྱི་བོད་པའི་ཆོས་དང་རིག་གཞུང་གི་ཨ་ནི་གང་ལྟར་ལམ་སྲོལ་དུ་བརྒྱུད་བྱས་སློབ་གསོ་རྒྱབ་དུས་ཨ་ནི་མི་མང་གི་ཤེས་རྟོགས་ཡོང་ཡ་ལ་ཞེ་པོ་ཅིག་གི་དམིགས་བསལ་གྱི་ཁྱད་ཆོས་ཡོང་གི་ཡོད་རེད་ཟེར་ན་ཁོས་བཞག་རེད། ལགས་སོ། ད་ངོ་སྤྲོད་ཞུས་པ་ནང་བཞིན་ད་རིན་ཆེན་བཟང་པོ་ལ་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ར་མང་པོ་ཞིག་འདུག་དམིགས་བསལ་གྱི་ཅིག་རྒྱ་ནག་གི་ནང་གི་ད་ཅིག་བོད་ལྗོངས་ཉིན་རེའི་ཚགས་པར་ལྟ་བུ་ད་ད་ལོ་གི་ཕྱི་ལོ་2010་གི་ཟླ་སྟོད་ལ་ད་ལོ་སྟོད་ལ་བྱུང་ཡ་གི་ཁོ་རང་ལ་བསྟོད་བསྔགས་ཀྱི་གསར་འགྱུར་མང་པོ་ཞིག་བཀོད་འདུག་ད་རུང་དེ་མ་ཟད་རྒྱ་ནག་གི་ཅིག་མི་མང་ཉིན་རེའི་ཚགས་པར་དེ་གི་ནང་ར་འདུག་འདུག་འདུག་ད་ད་རུང་རྒྱ་ནག་གི་ན་གཞོན་ཚགས་པར། རེད་རེད། ད་དེ་ཚོ་གང་ག་རྒྱ་ནག་ནང་ལོགས་ཚགས་པར་གལ་ཆེ་ཤོས་དེ་ཚོ་རེད་བ། བྱས་ཙང་ཧང་སང་ཅིག་ལ་ཡང་ད་འདི་པཎ་ཆེན་ཞིག་ད་ག་ཚོད་རེད་ཅིག་གནས་ཚུལ་ཞིག་ངོ་སྤྲོད་ཞུས་པ་ཡིན་ན་ཁོ་ཚོ་གསུམ་ལ་ཡང་དཀའ་ངལ་འཕྲད་ཡག་དེ་ཡིན་ན་ཨ་ལས་སྔོན་ལ་ཡང་ཡིན་ན་རིན་ཆེན་བསམ་གྲུབ་དང་ཁོ་རང་སྤུན་ཀྱག་འོག་མ་ཆུང་ཤོས་དེ་འཇིགས་མེད་རྣམ་རྒྱལ་ཟེར་མཁན་དེ་ད་ཟླ་ཉིན་ལོ་མཇུག་ཏུ་བ་ལ་ཡང་འཛིན་བཟུང་བྱས་པ་འདྲ། འཛིན་བཟུང་བྱས་རྗེས་ད་ཁོ་གཉིས་གཉིས་ལ་ཡང་ཉེས་འཛུགས་བྱས་ཏེ་འཇིགས་མེད་རྣམ་རྒྱལ་ཟེར་ཁོ་རང་རང་ད་ཁྲིམས་ཐག་བཅད་བྱས་ཡིན་ན་ལོ་1་ལྷག་བཙོན་ཁང་ཆེ་བྱས་ཤག་ཁྲིམས་ཐག་བཅད་པའི་ཨ་ནི་གཞུང་གི་ཐག་གཅོད་བྱས་པའི་ཡིག་ཆ་དེ་ཚོ་ནང་བལྟས་པ་ཡིན་ན་ད་ཁོ་གཉིས་གཉིས་ནག་ཉེས་གཙོ་བོ་དེ་ཡིན་ན་ས་གནས་ལ་ཡང་ཁྲིམས་འགལ་གྱི་ཐོག་ནས་ཡིན་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་ཚོགས་པ་ཡིན་ཟེར་ཚོགས་པ་བཙུགས། མི་མང་དེ་ག་དེ་སྐུལ་སློང་བྱས་བྱས་ཡིན་ན་རྒྱ་ནག་གཞུང་ལ་ཡང་སྙན་ཞུ་འདི་ཕུལ། ཨ་ནི་དེ་མ་ཡིན་པའི་ཨ་ནི་ད་གང་ལྟར་ཅིག་གི་ཁོར་ཡུག་སྲུང་སྐྱོབ་བྱས་པ་ཡིན་ཟེར་བྱས་བྱས་གཞུང་གི་ལས་ཀ་བྱེད་ཡག་ལ་ཡང་བཀག་འགོག་བྱས་བྱེད་ཀྱི་ཡོད་རེད་ཟེར་བྱས་བྱས་ད་ནག་ཉེས་དེ་ག་དེ་གཙོ་བོ་འདི་ཁ་ཤས་ཤིག་བཙུགས་འདུག་ཨ། ད་ཡིན་ན་ལས་ཚགས་པར་དེ་ཚོ་གང་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན་ད་ལྟ་རང་ད་ང་ཚོ་ཅིག་གི་བརྙན་འཕྲིན་གཟིགས་མཁན་ཚོས་འདི་འདོད་པ་ཡོད་པ་ཡིན་ན་རྒྱ་ནག་གི་ཨ་ནི་དྲ་ལམ་སྒང་ཐད་བྱས་འདི་རིན་ཆེན་བསམ་གྲུབ་ཅིག་སྐྱོན་དང་རྒྱ་ནག་ནང་ལོགས་ཀྱི་ཚགས་པར་ཆེ་རིགས་ཆེ་ཚད་མང་ཆེ་ཅིག་གི་དེ་ཚོ་ནང་ལོགས་ལ་ཡང་རིན་ཆེན་བསམ་གྲུབ་ཀྱི་ལས་ཀ་དེ་ག་བྱེད་ཀྱི་ཡོད་རེད་ཅེས་བསྟོད་བསྔགས་བཏང་རྒྱུ་རྒྱ་ཅིག་རེད་ཤག་བྱས་ཙང་ད་ཁོ་འགལ་ཟླ་དེ་ཞེ་པོ་ཅིག་རེད་བ། དེ་མ་ཟད་ད་ཕ་གི་ཁོ་ཚོ་གང་ག་ལོག་གོ་འཇོ་ནས་རེད། གོ་འཇོ་དེར་གས་སི་ཆབ་མདོའི་འོག་ལ་ཡང་རེད། ཆབ་མདོ་ཨ་ནི་ཕ་གི་ས་གནས་ཀྱི་ད་དམར་ཤོག་གི་འགོ་ཁྲིད་མཐོ་ཤོས་རྒྱ་མི་ཞིག་འདུག་ཁོ་རང་རང་གིས་ཨ་ནི་རིན་ཆེན་བསམ་གྲུབ་ཨ་ནི་ཞེ་པོ་ཅིག་དཔའ་བོ་རེད། ས་གནས་མི་མང་དེ་གས་ཁྲིད་བྱས་ཡིན་ན་ཨ་ནི་རི་ལ་ལྕང་མ་བཙུགས་ག་ཕྱིན་དེ་ཚོ་བྱས་པ་དེ་ཡིན་ན་ཚང་མ་ལོག་གི་མིག་དཔེ་ལྟ་དགོས་ས་ཞིག་ཆགས་ཡོད་རེད་ཟེར་བྱས་ལབ་བྱས། ད་ཡིན་ནའི་ལས་ད་དེར་གས་སི་དེ་གང་ག་ཁོ་རང་གི་ནག་ཉེས་ཆགས་བྱས་ད་ཁྲིམས་ཁང་ནང་ལོགས་ལ་ཡང་ཐུག་བསྡད་ཡོད་རེད། རེད། ད་ཤང་ཏུང་ཟེར་ཡ་དེ་ད་དེ་རིང་གི་ཡང་ཅིག་བོད་ནང་གི་གསར་འགྱུར་ཅིག་ཡང་ན་འདི་འདྲ་ཅིག་བཀོད་འདུག་སྡོམ་ཚིག་ཅིག་བཀོད་འདུག་ཕྱི་ལོ་2004་གི་ལོ་དེ་ལ་ད་གོ་འཇོ་ས་ཁུལ་དུ་ག་རེ་ཤང་སྡོང་ཁྲི་45་ཙམ་ཞིག་བཙུགས་འདུག་ལབ་ཡ་དེ་རེད། དང་དེ་ནས་2005་དང་2006་2008་བར་དུ་ད་ཅིག་ཞེ་པོ་ཅིག་བཙུགས་ནས་ས་གནས་དེ་ག་ཅིག་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་ཅིག་བཟོས་ཡོད་ནི་ཅིག་བཀོད་འདུག་ད་འདི་དེ་ག་ཚོད་རེད། ཅིག་ཁོ་གཉིས་གཉིས་ཀྱི་ཁོ་ཚོའི་ནང་མི་ཅིག་བཤད་པ་ཡིན་ན་ཁོ་རང་ཚོ་ཆུང་ཆུང་སྒང་ལ་ད་འདི་ཁོ་ཚོ་མང་ཆེ་ད་རྒན་པ་ཚོ་ལོ་40་ཞེ་གྲངས་དེ་རེད་ཤག་ཆུང་ངུ་ལོ་30་གྲངས་རེད་ཤག་ད་རིག་གནས་གསར་བརྗེ་སྒང་ལ་ཡ་ཆུང་ཆུང་སྒང་ལ་ཡ་ལོང་པ་ཕ་དེ་སྔས་མ་ཕལ་ཆེར་ད་བཙོན་ཁང་ནང་ལ་ཕྱིན་ནས་ཐུག་མེད་པ་ད་བོད་ནང་ལ་མི་མང་པོ་འདིར་བ་ནས་དང་གཙོ་བོ་དེ་སྤོ་རྨོ་གིས་ཡ་གསོ་སྐྱོང་བྱས་བྱས་ཨ་མ་དང་ཨ་ནི་སྤོ་དེ་ཡིན་ན་ཞེ་པོ་ཅིག་གི་ད་གོ་འཇོའི་ས་གནས་ད་ག་རང་ལ་ཡ་ཏིག་ཙམ་ཞིག་མི་ལ་ཡ་མཐོང་རྒྱ་ཆེན་པོ་དང་འདི་འདྲ་ཡིན་རྒྱུ་ཅིག་དཔེ་ཆ་དང་ཉར་ཚགས་བྱས་བྱེད་མཁན་ཞིག་ཡིན་ས་རེད། བྱས་ཙང་སྤོ་དེ་ཁོ་རང་རིན་ཆེན་བསམ་གྲུབ་ལ་ཆུང་ཆུང་སྒང་ནས་ཨ་ནི་བཤད་ཡ་ལ་ཡ་ཨ་ནི་ཁོ་རང་སྤོ་དེ་དུས་ལས་ད་དེའི་གོ་འཇོ་ཁོ་ཚོ་བརྒྱུད་དེ་རྦད་དེ་ཤིང་ནགས་རེད། སྟག་དང་གཟིག་དང་དེ་ཚོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ད་གང་ལྟར་རྗེས་ལ་ཡ་ཤིང་ནགས་དེ་ཚོ་བཅད་བྱས་ཁོ་ཚོའི་དུས་སླེབས་དུས་ཙམ་པ་ཨ་ནི་ཤིང་ནགས་དེ་ཚོ་ག་གེ་མེད་བྱས་རྦད་དེ་རི་རྦད་སྐྲ་བཞར་བ་ནང་བཞིན་བྱས་བྱས་རྦད་དེ་གུ་རི་བཟོས་པ་ནང་བཞིན་བྱས་བཟོས་བཞག་ཡོད་རེད་ཟེར་བྱས། ད་ཁོ་རང་གིས་ཡང་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་ས་གནས་ཁོ་ཚོའི་འདི་དེ་སྡེ་པ་རེ་ཅིག་བཅུ་གྲངས་བྱོས་ས་རེད། འདི་གའི་ཚང་མ་ལོག་གི་མི་མང་ཚང་མ་ལོག་མཉམ་རུབ་བྱས་བྱས་ཡིན་ན་ཁོ་རང་གིས་ཚོགས་འདུ་ཚོགས། ཚོགས་འདུ་འདི་ནང་ལོགས་ལ་ཡང་བཅའ་ཁྲིམས་རེ་བཟོས། འདི་ནང་ལོགས་ལ་ཡང་ག་འདྲ་བྱས་བྱས་སྲུང་སྐྱོབ་བྱེད་མཁན་བྱེད་མེད་དང་ལྷག་པར་དུ་ཡིན་ན་ལོ་ལྟར་ཤིང་བཙུགས་ག་ཕྱིན་བྱས་ཧ་ལམ་ཅིག་ཤིང་སྡོང་ས་ཡ་1་བཙུགས་ཡོད་ས་རེད། འདི་ན་འདི་ཧང་སང་ཡ་ཆེ་ཤོས་དེ་ང་རའི་ངོས་ནས་བལྟས་པ་ཡིན་ན་ད་ང་ཚོ་སྔས་མ་བོད་ལ་ཡ་བསྡད་མྱོང་ཙང་ཧ་གོ་གི་རེད། ལོ་ལྟར་ཤིང་གཅིག་བཙུགས་ག་འགྲོ་གི་རེད། ད་ལོ་བཙུགས་ཏེ་ཡང་དུས་སང་བཙུགས་ཡང་དུས་སང་བཙུགས་གང་ལྟར་ད་བཙུགས་ག་བྱས་མི་ཤེས། སྐྱེ་ཡ་བྱས་མེད་རྒྱུ་འདི་ཡོད་རེད་བ། ཁོ་རང་གིས་བཙུགས་པའི་ཤིང་འདི་ག་དེ་ད་དངོས་གནས་མི་མང་རང་ལ་ཡ་མི་མང་གི་སེམས་པ་འགུལ་བྱས་བཙུགས་ག་ཕྱིན་བྱས་གཞུང་གི་ཨུ་ཡོན་བཤད་བྱས་བཙུགས་རྒྱུ་འདི་མེད་ཙང་མི་མང་གང་ག་ཤིང་ལ་ཡ་བདག་པོ་རྒྱབ་བྱས་བྱས་ཤིང་བཙུགས་པའི་བརྒྱ་ཆ་70་ཙམ་ད་དེ་རིང་ཁ་སང་དངོས་གནས་རང་པའི་ཤིང་སྡོང་ཆགས་བྱས་འཚོ་གནས་ཐུབ་བྱས་ཡིན་ན། གང་ལྟར་ས་ཁུལ་འདི་ཁོར་ཡུག་ཁོ་རང་འགྱུར་ལྡོག་ཕྱིན་ཡོད་ས་རེད། ད་ག་ནང་བཞིན་གྱི་འདོད་པ་གད་སྙིགས་སྒྲུག་ཡ་ཡིན་ནའི་རེད། དཔེར་ན་ཆ་བཞག་ན་ད་དབྱར་རྩྭ་དགུན་འབུ་འདི་ཧང་སང་ཡ་རེད་དང་། དབྱར་རྩྭ་དགུན་འབུ་འདི་ཡང་ད་ཁོ་རང་རིན་ཆེན་བསམ་གྲུབ་ཟེར་ཁོ་རང་གི་བསམ་བློའི་བཏང་སྟངས་འདི་ཁོ་རང་དམིགས་བསལ་ག་རེ་མཐོང་འདུག་ཟེར་ན་ཁོ་རང་ཟེར་ན། ད་ཕྱི་ལོགས་ནས་ཡང་ད་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཟེར་མཁན་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གཅིག་པོ་མི་ཤེས་བསམ་སྟངས་མ་རེད། ཁོ་རང་ཟེར་ན་ང་ཞིང་པ་ཅིག་ཡིན། གོ་འཇོ་ལ་ཡ། ཨ་ནི་ཞིང་པ་ཚོའི་ངོས་ནས་བྱས་ན་ཁོར་ཡུག་སྲུང་སྐྱོབ་གཅིག་པོ་བྱེད་ཟེར་ན་སྐད་ཆ་དེ་ཨམ་ཅོག་འགྲོ་གི་མ་རེད། ང་ཚོའི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཡིན་ན་ང་ཚོའི་འཚོ་བ་དང་དཔལ་འབྱོར་གྱི་ཐོན་སྐྱེད་དང་འབྲེལ་བ་བཟོ་དགོས་རེད། དཔེར་ན་ཆ་བཞག་ན་ད་ཕ་གིའི་དབྱར་རྩྭ་དགུན་འབུ་བརྐོ་ཡ་དེ་ཡིན་ན་ཞེ་དྲག་གི་གལ་ཆེན་པོ་རེད། དེ་རིང་ཁ་སང་བོད་ཀྱི་ ཞིང་ཁུལ་དེ་ཚོ་ཡང་ཡོང་འབབ་ཆེ་ཤོས་ཅིག་རེད། ད་དབྱར་རྩྭ་དགུན་འབུ་མ་དགོས་ཟེར་ན་ཡོང་གི་མ་རེད། ད་ང་ཚོ་ཡོང་འབབ་དེ་དགོས་ཀྱི་རེད། ད་ཡིན་ནའི་ལས་ཁོ་རང་གི་འདི་རྒྱུད་ཀྱི་མི་མང་ཚང་མ་ལ་གསལ་ཡིག་རྒྱབ་བཅུག་བྱས་དབྱར་རྩྭ་དགུན་འབུ་བརྐོ་ག་འགྲོ་གི་ཡིན། དབྱར་རྩྭ་དགུན་འབུ་གཅིག་ས་ནས་ཡར་བཏོན་སོང་ད་འདི་བྲུས་པའི་ས་ཆའི་ས་དོང་འབྱོར་བ། ཀོ་རྡོ་ཞིག་འདིའི་ནང་ལོགས་ལ་ཡ་ས་མར་རྒྱག་འདིའི་ནང་ལོགས་ལ་ཡ་རྩྭ་ཆུང་ཆུང་ཞིག་བཏབ་མི་ཤེས། དབྱར་རྩྭ་དགུན་འབུ་བརྐོ་བྱས་ཡིན་ན་གང་ལྟར་ཅིག་གི་འདི་ཨ་བྲས་བྲུས་བཞག་པའི་བཟོ་འདྲ་བྱས་ག་ས་ག་ལ་ཡ་ཡིན་ན་ཨ་ནི་ས་ཐེ་ཐེ་བ་དེ་བཏང་གི་མེད་ཟེར། ད་འདི་འདྲས་གསུམ་དེ་དངོས་གནས་མི་མང་འཚོ་བ་དང་འབྲེལ་བ་ཡོད་པའི་གང་ཞིག་ལ་ཡ་ས་གནས་ཀྱི་ཨ་ནི་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་འདི་འདྲས་ཀྱི་བསམ་བློ་དེ་ད་ཧང་སང་ཡ་ཅིག་ལ་ཡ་རིན་ཆེན་བཀྲ་ཤིས་ས་ཁོ་རང་ཡིན་ན་བསམ་གྲུབ་ས་ཁོ་རང་ཡིན་ན། གཅིག་གི་ད་མི་དགོན་པའི་ནང་བསྡད་དཔེ་ཆ་དེ་ཚོ་སྦྱངས་དངོས་གནས་སློབ་སྦྱོང་སྤྱང་པོ་ཚོ་ཡོད་ཀྱི་ཡོད་ས་རེད། དེ་ལས་དེང་དུས་ཀྱི་སློབ་གྲྭ་འདིར་ཉི་མ་གཅིག་ཡང་འགྲོ་མྱོང་མི་འདུག་ཨ། དེ་འདྲས་ཀྱི་མི་གཅིག་གིས་གང་ལྟར་དེ་ག་ཚོད་འགན་འཁྱེར་བྱས་བྱེད་ཐུབ་ས་དེ་ནི་དངོས་གནས་ཧང་སང་ཡ་ཅིག་རེད་ཤག་དེ་མ་ཚད་པའི་ཁོ་རང་